ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་པར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་སྤྱི་ཟླ་2པ་ནས་བྱས་ནས་ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་བཟོ་ཡ་ཁྱོན་ནས་བྱུང་མ་སོང་། བྱས་ཙང་དང་པོ་དེ་ལ་ལྷན་རྒྱས་ཚང་མ་ལ་ལོ་གསར་སྤྲོ་བོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། ད་ད་རིང་གི་བརྙན་ཐུང་འདི་ང་ཚོའི་གི་ནམ་རྒྱུན་སློབ་ཚན་འདྲ་བོ་ཅིག་གང་ཡང་མེད། དང་པོ་ད་ད་རིང་ངེད་ཀྱི་2023ལོ་གི་བརྙན་ཐུང་ག་ལབ་རེད། 2023ཟེར་ནའི་མི་འདུག་ང་ཚོ་ལོ་གསར་བ་གི་བརྙན་ཐུང་དང་པོ་དེ་ཆགས་ཡོད་དུས་ཙམ་པ་ལ་ངེད་ཀྱི་story time life update ད་ལྟ་ང་ད་ག་འདྲའི་འདྲ་བོ་ཅིག་ཡོད་པ་དང་ག་པ་ལ་ཡོད་པ་ལབ་ཅིག་གི་སྒྲུང་འདྲ་བོ་ཅིག་འགོ་བཙུགས་ནས་ང་ཚོ་གི་བརྙན་ཐུང་འདི་འགོ་བཙུགས་བཞག་པ་རེད་ཅིག་ན་ང་ཚོ་ཚང་མ་ཅིག་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་རེད་བསམ་སོང་། བྱས་ཙང་ངས་ཨེ་འདྲ་འདྲ་བོ་ཅིག་སྒྲུང་བཤད་ན་བསམ་སོང་། གཙོ་བོ་ག་རེ་རེད་ཞུས་པ་ཡིན་ན་ལྷན་རྒྱས་མང་ཆེ་བ་ཅིག་གིས་མཁྱེན་གྱི་རེད་ར། འདི་སྔོན་ལ་ང་རང་གི་ལས་ཀ་བྱེད་ས་དགོན་པ་ཨེ་ཝམ་འཕགས་ཡུལ་ནུབ་བྱང་གནམ་ལྕགས་དགོན་ལབ་ནས་སི་ལི་གུ་རི་ལ་ཨ་ནི་དགོན་པ་ཞིག་ཡོད་རེད། དེ་ན་ངེད་ཀྱི་ལོ་4དང་ཟླ་བ་8ཙམ་ཞིག་ལས་ཀ་བྱས། ད་དེ་ངེད་ཀྱི་རྩ་དགོངས་ཞུས་པ་འདྲ་བོ་ཅིག་ཡིན། ད་འདི་ངེད་ཀྱི་ལོ་4དང་ཕྱེད་ཀ་ལྷག་དེ་ནང་ལོགས་ལ་ཉམས་མྱོང་ག་རེ་བསགས་སོང་འདྲ་བོ་ཅིག་ད་འདི་གི་སྐོར་ལ་སྒྲུང་ཐུང་ཐུང་ཅིག་བཤད། ཨ་ནི་རྗེས་མ་ད་ང་ཚོ་སློབ་ཚན་ལས་ཀྱི་ཉིན་མོ་ཅིག་ཡོད་རེད་བ། འདི་གའི་སློབ་ཚན་ཏག་ཏག་འདྲ་བོ་ཞིག་བཏང་བ་རེད་ཅིག་ན་ང་ཚོ་འགོ་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་སོང་། ཨ་ནི་འདུག་སེ་འདྲ་བོ་ཅིག་ཡིན། ལྷན་རྒྱས་ཚོ་ད་རིང་སློབ་ཚན་གང་ཡང་མེད་དུས་ཙམ་པ་ལ་ཨ་ནི་ཆབ་འདྲ་བོ་ཅིག་བསྣམས་ནས་ལྷོད་ལྷོད་བྱས་ནས་བརྙན་ཐུང་འདི་གཟིགས་ཞུ་རོགས་གནང་ཞུ་ཡ་ཡིན། གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་ཡོད་པ་དང་ངས་དང་པོ་ཐེངས་མ་དང་པོ་མཐོང་ཆོག་འདྲ་བོ་ཅིག་ཡིན་པ་ཡིན་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་བསླབ་ཡ་སྦྱང་ཡ་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། བརྙན་ཐུང་སླེབས་ཡ་གི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀའི་ཐོག་ལ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་ང་ཚོ་ངེད་ཀྱི་སྒྲུང་བཤད་ཡ་འགོ་འཛུགས་ཀྱི་ཡིན་ད་རོ། ཡ། ད། བཱའི་བཱའི། ལགས་སོ་ལྷན་རྒྱས། ད་ང་ཚོའི་གི་ངེད་ཀྱི་སྒྲུང་ལབ་ནའི་མི་འདུག་རོ། ད་འདི་ལོ་2018ལོ་ནས་འགོ་བཙུགས་ནས་2023གྱི་སྤྱི་ཟླ་2པ་བར་དུ་ལ་ང་རང་ཨ་ནི་དགོན་པ་ཞིག་ལ་ལས་ཀ་བྱེད་ཡ་གི་གོ་སྐབས་བྱུང་རེད། ཨ་ནི་དེ་ནང་ལ་ངེད་ཀྱི་ལོ་4དང་ཕྱེད་ཀ་དེ་ནང་ལོགས་ལ་ཉམས་མྱོང་ཟེར་ནའི་མི་འདུག་ད་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ང་རང་ཆེད་དུ་དཔེ་ཡག་པོ་འདྲ་བོ་ཅིག་བྱུང་སོང་ར། ད་མང་ཆེ་བ་ཅིག་གིས་དགོན་པ་གི་ལས་ཀ་ཟེར་དུས་ཙམ་པ་ལ་ཅིག་ག་འདྲ་འདྲ་བོ་ཅིག་ཡོད་ན། སོ་སོ་ཡིན་པ་ཡིན་ནའི་ཉམས་མྱོང་ག་ཚོད་ཅིག་བསགས་ཀྱི་ཡོད་ན། ཕྱི་ལུང་པ་ད་ཕྱི་ལུང་པ་མི་འདུག་ཕྱི་ལོགས་ལ་འབྲེལ་བ་ག་ཚོད་བྱེད་ཡ་རག་གི་ཡོད་པ་ཡིན་ན་ལབ་ཅིག་ཡོད་རེད་བ། ང་ཚོ་ཨེགས་པོ་ཇར་ལབ་ཅིག་འདུག་ར། ག་ཚོད་ཡོང་གི་ཡོད་ན་ལབ་ཅིག་ཡོད་རེད་བ། ད་ང་རང་ཡིན་པ་ཡིན་ན་ལོ་4དང་ཕྱེད་ཀ་འདི་ནང་ལོགས་ལ་དང་པོ་ལས་ཀ་བྱེད་དུས་ཙམ་པ་ལ་2018ལོ་ལ་སོ་སོ་ཡིན་པ་ཡིན་ནའི་དགེ་རྒན་ཡོན་སྦྱོང་ཐོན་ཚར་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ཉམས་མྱོང་དང་འདི་གའི་གལ་སྐུ་ཅིག་མེད་དུས་ཙམ་པ་ཡིན་ནའི་ད་ག་ལེ་ག་ལེ་ག་ལེ་བྱས་ནས་སོ་སོ་ཡིན་པ་ཡིན་ན་ཡང་བསླབ་སྟངས་ཀྱི་ཆ་ནས་ག་འདྲ་འདྲ་བོ་ཅིག་ཉི་མ་ཉི་མ་ཡར་རྒྱས་གཏང་དགོས་ས་རེད། ཕྲུ་གུ་གིས་ངས་ཐབས་ལམ་འདི་བྱས་པ་ཡིན་ན་ཕྲུ་གུ་གིས་ང་ལ་ལན་ག་འདྲ་འདྲ་བོ་ཅིག་རྒྱག་གི་འདུག་ར། དེ་གའི་ཚང་མ་ཡར་མར་ལྟ་དུས་ཙམ་པ་ལ་སོ་སོ་དཔེ་ཕ་གི་ལ་ཉི་མ་གཅིག་ཡང་ང་མ་སྐྱིད་པ་འདྲ་བོ་ཁྱོན་ནས་བྱུང་མ་སོང་ར། ཨ་ནི་གཅིག་ཨ་ནི་ཁོང་ཚོ་ཡིན་པ་ཡིན་ནའི་ག་དུས་ཡིན་ནའི་ཤ་ཚ་དང་པོ་ང་འཛུལ་དུས་ལོ་ཆུང་ཆུང་འདྲ་བོ་ཅིག་ད་ཆུང་ཆུང་ལབ་ནའི་འདྲ་འདྲ་བོ་ཅིག་རེད་དེ་ར། ཡིན་པ་དུས་ཙམ་པ་ལ་ཁོ་ཚོས་ང་ལ་ཆེ་གི་ང་ལ་བྱམས་པོ་འདྲ་བོ་ཅིག་བྱས། ངེད་ཀྱི་ཨ་ནི་ཆུང་བ་དེ་ཚོ་ལ་མ་བྱམས་པོ་འདྲ་བོ་ཅིག་བྱས། ཕ་གི་ལ་ངེད་ཀྱི་འདུག་སེ་ཞུ་གི་ཡོད་ར། ངས་སི་ལི་གུ་རི་དགོན་པ་དེ་ནང་གཉིས་པ་ཆགས་བསྡད་ཡོད་ལབ་ཅིག་ཡོད་ར། དེ་འདྲའི་གི་ཚོར་བ་དེ་ང་ལ་ཤུགས་ཆེན་པོ་དཔེ་བྱུང་སོང་། ཨ་ནི་ད་ང་ཚོ་ཕ་གི་ལ་ངེད་ཀྱི་དགོན་པ་རིན་པོ་ཆེ་གཙོས་པའི་སྤྲུལ་སྐུ་གསང་སྔགས་རིན་པོ་ཆེ་གཙོས་པའི་མཁན་རིན་པོ་ཆེ་རྒྱུན་ལས་ལས་བྱེད་ཚང་མ་ལོ་ལ་ང་དཔེ་བཀའ་དྲིན་ཆེན་པོ་ཡོད་ར། སོ་སོ་ལ་ཅིག་ད་འདི་གི་བརྒྱུད་རིམ་འདི་ནང་ལོགས་ལ་ངེད་ཀྱི་སྤྱི་ཚོགས་དྲ་ལམ་སྒང་ལ་ཐོན་ཡས་ཀྱི་ང་རང་གོ་སྐབས་བྱུང་སོང་། ཨ་ནི་འདི་ངེད་ཀྱི་ག་ལབ་དགོས་རེད། ད་ད་ལྟ་ཡི་འགྲོ་དང་འགྲོ་བཞིན་པ་འདྲ་བོ་ཅིག་རེད་ར། ཨ་ནི་ཕ་གི་ལ་སློབ་ཚན་ཁྲིད་ཡས་དེ་ངེད་ཀྱི་འདུག་བཞག་ཡས་ཅིག་ཡོད་ར། རྩ་དགོངས་ཞུ་ཡས་དེ་ཡང་ཅིག་ཕ་གི་ལ་མ་འཆམ་པ་ཆགས་ཡས་འདྲ་བོ་དང་མ་མཐུན་པ་དང་མ་སྐྱིད་པ་ལབ་ཡས་ཅིག་ཡོད་ར། རྒྱུ་མཚན་འདི་གའི་གལ་སྐུ་ཅིག་མ་རེད་ར། སོ་སོ་ཡིན་པ་ཡིན་ན་ད་ཕ་གི་དེ་ལ་ད་ང་ཚོ་དགོན་པ་ནང་ལ་འགྲོ་སྟངས་འདྲ་བོ་ཅིག་སློབ་ཚན་འདྲ་བོ་ཅིག་ད་ད་ལྟ་ཏིས་ཅིག་ཡག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ར། ད་འདི་ཡིན་དུས་ཙམ་པ་ལ་སོ་སོ་ཡིན་པ་ཡིན་ན་ང་རང་གི་སློབ་སྦྱོང་ག་རེ་ཡོད་པ་ཡིན་ན་འདི་སྒང་ལ་ད་དུང་ང་ཏིས་ཅིག་ད་ཡང་བསྐྱར་ཏིས་ཅིག་ཡར་རྒྱས་གཏང་དགོས་ས་རེད། ང་ཏིས་ཅིག་ད་དུང་གང་བྱུང་མང་བྱུང་ཅིག་སྦྱང་ངེས་འགྲོ་གི་འདུག་ཤེས་དགོས་ཡོད་ལབ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་རྒྱུ་མཚན་དུ་ལྟ་ནས་ཨ་ནི་ང་དགོན་པ་ནས་རྩ་དགོངས་ཞུ། གང་ཡིན་ཞུས་པ་ཡིན་ན་ཕ་གི་ལ་ང་ཟླ་བ་5་6ང་ལ་དགོངས་པ་གནང་རོགས་བྱེད། ང་ཅིག་སློབ་སྦྱོང་བྱེད་པར་འགྲོ་ཡིན། དེ་ནས་ང་ཚུར་ཡོང་ག་ལབ་པ་རེད་ཅེ་ན་ཟླ་བ་5་6ལབ་དུས་དུས་ཡུན་དཔེ་རིང་པོ་རེད་བ། ཨ་ནི་ཕ་གི་ལ་ཡང་ལས་ཀ་བྱེད་མཁན་དགོས་ཡོད་རེད། དེ་གའི་ཚང་མ་བསམ་བློ་ཞིག་བཏང་དུས་ཙམ་པ་ལ་ཨ་ནི་སོ་སོ་རྩ་དགོངས་ཞུ་ཡས་དེ་རང་ད་གཉིས་ཀ་ལ་ཕན་བདེ་ཤག་ལབ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཆགས་དུས་ཙམ་པ་ངས་དགོངས་པ་འདྲ་བོ་ཅིག་ཞུས། ད་ང་ད་ལྟ་ཆ་ལ་ད་ཁྱེད་མར་ལ་ཤན་ཨེ་ཅིག་འདུག་ར། ལྡི་ལི་ལ་བསྡད་ཀྱི་ཡོད། ཨ་ནི་དེ་ང་དེ་བ་སློབ་སྦྱོང་འདྲ་བོ་ཅིག་བྱེད། ཨ་ནི་འདུག་སེ་འདྲ་བོ་ཅིག་ཡིན། ལགས་སོ་ལྷན་རྒྱས། ཨ་ནི་ད་ད་ལྟ་ ག་འདྲ་འདྲ་བོ་ཅིག་ལ་ཡོད་པ་དང་རོབ་ཙམ་ཅིག་བཤད་པ་རེད་བྱས་ན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ལོ་བཞི་དང་ཕྱེད་ཀ་དགོན་པ་བསྡད་ཤོས་རིང་ག་དེ་ལ་ངེད་ཀྱིས་ད་ང་ཚོ་ཕལ་ཆེར་དགེ་རྒན་བྱེད་འདོད་ཡོད་པ་ཡང་མང་པོ་ཡོད་ཀྱི་རེད་ར། ད་དགོན་པ་ལ་ལས་ཀ་བྱས་དེ་གི་གླ་ཕོགས་གཅིག་པུ་གཅིག་གི་སྒང་ནས་མ་རེད་ར། སོ་སོ་ལ་གལ་སྲིད་སློབ་གྲྭ་ལ་ལས་ཀ་བྱས་དང་ཞབས་ཕྱི་ཞུ་མཁན་ཕྲུ་གུ་ཡོད་པ་ཡིན་ན་དེ་ཡག་ཤོས་བྱས། ཡིན་ན་ཡང་གལ་སྲིད་དེ་མ་རག་པ་དེ་ལ་སོ་སོ་ངོས་ནས་དང་བླངས་ཡིན་པ་ཡིན་ན་ཡང་འགྲིག་འདུག་ལས་ཀ་གླ་ཕོགས་ཟ་མཁན་ཡིན་པ་ཡིན་ན་ཡང་འགྲིག་འདུག་ཡིན་ན་ཡང་དགོན་པ་ལ་ལས་ཀ་འདྲ་བོ་བྱས་ཞབས་ཕྱི་འདྲ་བོ་ཅིག་ཞུས། སོ་སོ་གིས་ག་ཚོད་ཤེས་ཀྱི་ཡོད་པ་དེ་ཕ་གི་དེ་ལ་ཅིག་བྱེད་ཐུབ་པ་རེད་བྱས་ན་སོ་སོ་ལ་ཡང་འདི་གི་བསླབ་སྟངས་ཅིག་གི་ཆ་ནས་སོ་སོ་དཔེ་ཤེས་ཡ་གི་གོ་སྐབས་འདྲ་བོ་ཞིག་འདུག་ར། ཨ་ནི་ཕར་ཕྱོགས་དེ་ལ་ཡང་ཅིག་ཕན་བསྡད་ཡོད་རེད་བ། དེ་འདྲ་འདྲ་བོ་ཞིག་འདུག་ལབ་ནས་ཞུ་ཡ་ཡིན་འདུག་ར། ཨ་ནི་ཅིག་སློབ་ཕྲུག་ལབ་དུས་ཙམ་པ་ལ་སློབ་གྲྭ་གི་སློབ་ཕྲུག་ཡིན་པ་ཡིན་ནའི་རེད། དགོན་པ་གི་སློབ་ཕྲུག་སློབ་ཕྲུག་སློབ་ཕྲུག་རང་རེད་བ། སོ་སོ་གི་བསླབ་སྟངས་དང་ག་འདྲ་འདྲ་བོ་ཅིག་སོ་སོ་གི་ཡག་རུ་བཏང་འདུག་ས་རེད། འདི་གོ་སྐབས་དེ་རང་ཟིན་མཁན་ཕྲུ་གུ་ཡོད་པ་ཡིན་ན་སློབ་ཕྲུག་ད་གོ་བ་ལ་ལྟ་བ་རེ་བྱས་ནས་ཤ་ཚ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨེ་འདྲ་འདྲ་བོ་ཅིག་རེད་ལབ་ནས་ཞུ་ཡ་ཡིན་ད་ར། ད་འདི་ང་དང་ང་རང་འདྲ་བོ་གི་གྲོགས་པོ་གྲོགས་མོ་ཚོ་ལ་འདྲ་བོ་ཅིག་ཆགས་བསྡད་འདུག་ར། ད་སོ་སོ་ཡིན་པ་ཡིན་ན་ངེད་ཀྱི་གོང་དུ་ཉམས་མྱོང་ཉམས་མྱོང་ལབ་ཞིག་འདུག་ར། ད་འདིའི་སྒང་ལ་ངེད་ཀྱིས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། དང་པོ་འཛུལ་དུས་སོ་སོ་དགེ་རྒན་འོས་སྦྱོང་ཐོན་རྒྱུ་ཅིག་རེད་བ། བྱས་ཙང་ང་ཅིག་ཨོ་ཁེ་དགེ་རྒན་ཅིག་བྱེད་ཡ་ཡིན་ལབ་རུ། ད་ལྟ་ངེད་ཀྱི་BEd་བྱེད་དུས་ཙམ་པ་ལ་ཅིག་འཛིན་གྲྭ་8པ་9པ་10པ་བར་དུ་ལ་འདི་སྒང་ལ་སློབ་སྦྱོང་ད་དུང་མུ་མཐུད་ནས་ཡོད་པ་ཡིན་ན་ད་11་12་བར་དུ་བསླབ་མཁན་ཅིག་བྱེད་ཡ་ཡིན་ལབ་ཅིག་རེད་བ། དེ་འདྲའི་གི་ཡ་ཡ་ལབ་འདྲ་བོ་ཅིག་གི་བསླབ་སྟངས་དང་དགེ་རྒན་བྱེད་ཡ་ཡིན་ལབ་ཅིག་རེད་བ། ད་དེ་འདྲའི་དམིགས་ཡུལ་འདྲ་བོ་ཅིག་ཡོད་དུས་ད་ད་ལྟ་ག་འདྲ་རེད་འདུག་ཞུས་པ་ཡིན་ན། དགོན་པ་ལ་བསྡད་པའི་བརྒྱུད་རིམ་དེ་ལ་སོ་སོ་ག་རེ་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་ཚར་ཞུས་པ་ཡིན་ན། ང་ཕྲུ་གུ་ཆུང་ཆུང་རང་གི་དགེ་རྒན་བྱེད་ཡ་ཡིན་ལབ་ཅིག་ཡོད་རེད་བ། ད་སྔོན་འགྲོ་དང་ད་འཛིན་གྲྭ་ཆུང་ང་ཡོད་རེད་བ། དེ་གའི་གི་དགེ་རྒན་ཅིག་བྱེད་ཡ་ཡིན། དེ་རང་ལ་ང་བསྡད་ཡ་ཡིན་ལབ་ཅིག་ཡོད་རེད་བ། ཨ་ནི་དེའི་ཆེད་དུ་ལ་ང་ད་དུང་བསླབ་སྟངས་ཐབས་ཤེས་གཞན་པ་ག་འདྲ་འདྲ་བོ་ཅིག་སྒང་ལ་ང་རང་ལ་སློབ་སྦྱོང་དགོས་ས་རེད་ལབ་ཅིག་ཡོད་རེད་བ། དེ་གའི་ཚང་མ་ཧ་གོ་ཡ་ལ་ཡང་ཕན་ཐོགས་སོང་། ཨ་ནི་སོ་སོ་ཡིན་པ་ཡིན་ནའི་ད་ཅིག་མི་ཚེ་ནང་ལ་ང་འདི་བྱེད་ཡ་ཡིན་ལབ་ཅིག་ཡོད་རེད་བ། མི་ཚང་མ་ལ་དེ་འདྲའི་འདྲ་བོ་ཅིག་ད་དགོས་ཀྱི་རེད་བ། བྱས་ཙང་སོ་སོ་འདི་ཧ་གོ་ཡ་ལ་སོ་སོ་ལ་ཡང་ཕན་ཐོགས་སོང་ལབ་ནས་ཞུ་ཡ་ཡིན་འདུག་ར། དེ་འདྲའི་འདྲ་བོ་ཅིག་ང་ཚོ་ག་ལབ་དགོས་ཡོད་རེད། དགོན་པ་ནང་གི་ཁོར་ཡུག་དེ་ང་ཚོའི་ཆེད་དུ་མི་སྒེར་ཆེད་དུ་ཁག་པོ་ཡོད་རེད་ལབ་ནས་འདི་འདྲའི་འདྲ་བོ་སྐད་སྐུར་ཅིག་ཡོད་མ་རེད་ར། གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་སོ་སོ་ཅིག་འདི་ལ་འདོད་པ་ཡོད་མེད་འདྲ་བོ་ཅིག་གང་ཆགས་བསྡད་རྒྱུ་འདྲ་བོ་ཅིག་འདུག་ར། ཡིན་ན་ཡང་ཨེ་འདྲ་ཕ་ནས་སོ་སོ་ལ་ཅིག་ཞུ་ཞུ་དྲག་པོ་དང་ཁག་དོམ་འདྲ་བོ་ཅིག་ངས་ཕལ་ཆེར་དགོན་པ་ཚང་མ་གཅིག་པ་འདྲ་བོ་ཅིག་མེད་ན་འདྲ་བོ་ཅིག་བསམ་གྱི་འདུག་ར། ཡིན་ན་ཡང་སོ་སོ་ད་ཕ་གི་ཨ་ནི་དགོན་པ་རང་ལ་ལོ་བཞི་དང་ཕྱེད་ཀ་དགོན་པ་གཅིག་རང་ལ་ལས་ཀ་བྱེད་དུས་ཞུ་ཞུ་གཞན་པ་ཚང་མ་ལ་གང་བཤད་ཐུབ་ཀྱི་མ་རེད་ར། ཡིན་ན་ཡང་གཅིག་བྱས་ན་འགྲོ་སྟངས་གཅིག་པ་འདྲ་བོ་ཅིག་ཡིན་གྱི་རེད་ལབ་ཅིག་ཡོད་ར། དེ་འདྲའི་འདྲ་བོ་གཅིག་པ་ཅིག་ཡིན་ད་ར། ལགས་སོ་ལྷན་རྒྱས། ཨ་ནི་ད་ད་རིང་ནས་2023་ནང་ལོགས་ལ་ད་ལོ་གསར་པ་དེ་ནང་ལ་ལྷན་རྒྱས་ཚོ་ཆེ་ནལ་དེ་ནས་ག་རེ་རེ་བ་བྱེད་ཆོག་གི་རེད་ཞུས་པ་ཡིན་ན། དང་པོ་བརྙན་ཐུང་ཚང་མ་དུས་ཚོད་ཏག་ཏག་ལ་བཏང་ཐུབ་ཡ་གི་ངེད་ཀྱི་ད་ད་ལོ་གི་གོལ་ཆེ་ཤོས་དེ་འདི་ཡིན་ལབ་ནས་ཞུ་ཡ་ཡིན་ད་ར། གང་ཡིན་ཞུས་པ་ཡིན་ན། ཅིག་དངོས་གནས་བྱས་པ་རེད་ཅེ་ན་ང་ལོ་གསར་སྔོན་ལ་ནང་ལ་མ་ཅིག་ཟླ་བ་གཉིས་དང་ཕྱེད་ཀ་ནང་བྲེལ་བ་ཚ་པོ་འདྲ་བོ་ཅིག་ཆགས་སོང་ལབ་སོང་བ་ར། སོ་རི། གཉིས་དང་ཕྱེད་ཀ་མ་རེད། ད་གཅིག་དང་ཕྱེད་ཀ་དེ་ནང་ལོགས་ལ་ང་ནང་ལ་མར་འགྲོ་བ་དང་བརྙན་ཐུང་བཟོ་ཡ་འགོ་བཙུགས་ཡ་རེད། ད་ཡང་མར་སླེབས་པ་དང་ཌེང་གི་ན་དེ་རེད། པོ་ཟི་ཊིབ་ཐོན་སོང་བ་ར། ཡང་ཡར་ཡོང་ང་ཏིས་ཅིག་བྲེལ་བ་ཚ་པོ་འདྲ་བོ་ཆགས་དུས་ཙམ་པ་བརྙན་ཐུང་བཟོ་ཡ་ཁྱོན་ནས་བྱུང་མ་སོང་ར། ད་2023་ལོ་ལ་ད་ད་ལྟ་དེ་ནས་ད་རིང་གི་བརྙན་ཐུང་འདི་བྱས། གཟའ་ཕུར་བུ་གི་བརྙན་ཐུང་བརྡ་སྤྲོད་འཛིན་གྲྭ་འདི་ཡིན་པ་འགྲོ་འདུག་སེ་འདྲ་བོ་ཅིག་རང་སླེབས་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ད་དུང་ཡང་ངེད་ཀྱི་ལྷན་རྒྱས་ཚོ་ལ་ཤོརཊ་སི། ཡུ་ཊུབ་ཤོརཊ་སི་ཡང་ད་ངེད་ཀྱིས་ད་ཡ་འགོ་བཙུགས་ཡ་ཡིན། འདི་གའི་ཡང་ལྷན་རྒྱས་ཚོ་གིས་གཟིགས་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ། རིང་ཨ་ནི་འདི་རང་ཙམ་ཡིན། ད་རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། ཨ་ནི་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། སྒྲུང་རིང་པོ་ཆགས་ཡོད་པ་ཡིན་ན་དགོངས་པ་མ་ཚོམ། ངེད་ཀྱིས་གང་ཐུང་ཐུང་འདྲ་བོ་ཅིག་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ལྷན་རྒྱས་ཚང་མ་ལོ་དུས་ད་ལྟ་བར་དུ་ང་ལ་རྒྱབ་སྐྱོར། ཆེ་ནལ་འདི་ལ་རྒྱབ་སྐྱོར་གནང་བ་དེར་སྙིང་ཐག་པ་ནས་བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་འདི་རང་གནང་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་ཅག་པོ་ཞུ་གོ།